ਲੈ ਕੇ ਜਾਣਾ ਤੈਨੂੰ ਲੌਂਗ ਡਰਾਈਵ, ਮੈਨੂੰ ਲੱਗੇ ਤੂੰ ਸੋ ਫਾਈਨ। ਮੁੰਡਾ ਤੇਰੇ ਤੇ ਫਿਦਾ ਆ, you are the one I desire. Late night ਆਇਆ ਮੈਂ। ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཚོ་ད་བོད་རིགས་སྤུན་ཟླ་ཚོ་ཨ་ནི་ཚང་མ་ལ་ཨ་ནི་བོད་པའི་བསྟན་འཛིན་དུས་ཆེན་གྱི་བཀྲ་ཤིས་བདེ་ལེགས་ཡོད། ད་རྣམ་པ་ཚོ་ཚང་མ་ལ་ད་རིང་ཨ་ནི་དཔེ་མི་མང་ཚང་མ་སྐྱིད་པོ་ཞེ་པོ་བྱུང་ཡོད་རེད་ཞུ་ཡ་ཡིན། ད་རྣམ་པ་ཚོ་ད་དུ་བ་ལ་ས་གནས་ས་ཐོག་ག་ས་ག་ནས་ཕེབས་གནང་མཁན་བྱོས་རོགས། དེ་ལས་ཨ་ནི་ཁ་སང་22ལ་དེ་ཕལ་ཆེར་ཁོང་ཐོ་སྐྱོན་ཚང་མ་བྱས་བྱས་ཨ་ནི་ཐོ་གཞིར་བཟུང་གི་ཐོག་ནས་ཨ་ནི་མིང་ཐོ་ཀློག་བྱས། ཨ་ནི་ད་རིང་དུས་ཚོད་དེ་ཁ་སང་ཟུང་སང་བསམ་ལྷུན་གཞིས་ཆགས་ལ་ཨ་ནི་མི་ད་དེ་ལ་སྤྱི་བཏང་500ཚད་ཅིག་ལས་དེ་གནང་ཡ་དེ་བྱས་པ་རེད་པ། འོ་འདི་བྱེད་དུས་ཙམ་པ་ལ་ད་དེ་ལ་མི་270ལྷག་ཙམ་ཕེབས་འདུག་བ། འོ་འདི་ཚོ་ལ་ནི་ས་ཆ་དེ་པུ་ར་འདུག་གཞུང་གི་གནང་བྱས་ཚང་མ་གནང་ཡོད་རེད་བ། ད་རེས་ས་ཆ་དེ་ཕར་ཁྲིད་བྱས་ད་མི་ཚང་མ་སོ་སོ་ས་ཆ་ལྟ་ག་དང་པོ་ཐོ་རྒྱབ་ནས་ས་ཆ་དེ་མིང་དང་ཚང་མ་སྤྲད་བཞག་ཡོད་རེད་བ། སོ་སོ་ལ་ཁང་པ་ནམ་བར་དང་ཚང་མ་སྤྲད་ཡོད་རེད་བ། ས་ཆ་ནམ་བར་ག་བ་ཡིན་མེད། འོ་འདུག་ཟེར་ནས་ད་རེས་ངས་འདུག་ཟེར་མཉམ་དུ་ཕྱིན་པ། ཁོ་རང་ཚོ་མཉམ་དུ་ཕྱིན་རྗེས་མགོ་ལོག་ཐ་ལ་གི་རྒྱབ་ལོགས་རྦད་ཁོ་ར་ཕར་རེད། ཞིང་ཁའི་རྒྱབ་ལོགས་ཕར་ཡོད་རེད། འོ་འདུག་ཕར་ཕྱིན་རྗེས་ངས་འདུག་ངས་རྣམ་པ་ཚོ་ལ་འདུག་འགྲོ་སྐྱོད་དང་ཕ་གིའི་ཞིང་ཁ་ག་འདྲ་ཡིན་མིན་ཚང་མ་ངས་བརྙན་ཐུང་ཐུང་ཐུང་བཟོས་གནང་ཡོད། རྣམ་པ་ཚོ་ཡག་པོ་གཟིགས་གནང་དང་རེད་བ། འོ་འདུག་དཔེ་མ་སྲིད་ས་ཆ་ཡག་པོ་ཞིག་འདུག་ད་ཡག་པོ་རག་ཤག་ཁོ་རང་ཚོ་ཡག་པོ་ནས་ད་དེ་གཞིས་ཆགས་གཅིག་ཡག་པོ་ཅིག་ཆགས་ས་རེད། དེ་ལས་ད་དེ་ཁ་10པ་11 12 ཡང་དེ་དགུ་པ་10པ་11 12 13 འོ་འདུག་ཟེར། འོ་འདུག་ཟེར་ནས་ཚང་མ་ལན་བྱས་ནས་ཕར་གནང་བཞག་འདུག་ནས་ས་ཆ་ཡག་པོ་འདུག་གནང་སྟངས་ཁྱོན་མི་འདུག་དེའི་ས་ཆ་དེ་གི་རྣམ་པ་ཚོ་ཚང་མ་ལ་བི་ཌིའོ་ཐུང་ཐུང་ཅིག་བཟོས་ནས་བཏང་ན་ཡོད། ད་གཞུང་ཟེར་མཁན་དེ་བཀའ་དྲིན་ཆེན་པོ་རེད། བོད་གཞུང་ངོས་ནས་ཁ་ཤས་བོད་གཞུང་ལ་འདྲ་མ་འདྲ་གསུང་གི་འདུག་ད་སྤྱིར་བཏང་ས་ཆ་དེ་འདྲ་ཞིག་གནང་ཡོད་དུས་དཔེར་བ་ང་ཚོའི་སྤྱིར་བཏང་གི་ད་དེ་ལས་སྔོན་མ་ནས་དེ་གཞིས་ཆགས་དེ་བཞུགས་གནང་མཁན་འབྱོར་བ་འདི་ཚོས་ཀྱིས་ནི་ས་ཆ་འདུག་ཟེར་ན་ནི་བོད་གཞུང་ལ་ཕར་ད་སོ་སོ་ག་རེ་བྱེད་དགོས་རེད་ཡ། ཞལ་འདེབས་ཟེར་ན་དེ་འདྲ་ཟེར་མཁན་མ་རེད། དེ་ཡིན་ནི་ད་དངུལ་དེ་ལེན་བྱས་ཞལ་འདེབས་འདྲ་པོ་ཅིག་བྱས་ནས་ནི་དངུལ་དེ་ལེན། ཨ་ནི་རྣམ་པ་ཚོ་ཁྱེད་རང་ཚོ་ལ་ཡ་ས་ཆ་དེ་སྤྲད་ཡ་བཟོས་བཞག་ཡོད་རེད། འདི་བཟོས་བཞག་ཡ་འདི་ང་ཚོ་རྙིང་པའི་ས་ཆ་ཉོས་བྱས་ཨ་ནི་ཁོ་རང་ཚོ་གཞུང་གི་འདུག་བོད་གཞུང་གི་འདུག་གཟིགས་བྱས་ཨ་ནི་དངུལ་འབུམ་བཞི་ཞིག་སྤྲད་བྱས་ཨ་ནི་འདུག་ཟེར་ནས་ང་རང་ཚོ་ནང་ཁུལ་འདུག་གཟིགས་བྱས་ཨ་ནི་ཁྱེད་རང་ཚོ་རྣམ་པ་ལ་འདུག་ད་དེ་འཚོ་བ་རང་སྐྱོང་བྱེད་མཁན་ད་མང་པོ་ཐོ་སྐྱོན་ཞིག་འབྱོར་རོགས་ཉི་མ་རེད། འོ་འདི་ཐོ་སྐྱོན་བྱེད་མཁན་འདི་ཚོ་ཚང་མ་ལ་ཨ་ནི་འདུག་ཟེར་ནས་ཞིང་ཁ་ད་ས་ཆ་འདུག་ཕིཊ་འདི་ནང་དུ་ཕིཊ་ཟེར་ན་ད་འདིར་བཞག་73་73། 73 by 73། འོ་འདི་དཔེ་མ་སྲིད་ས་ཆ་རྒྱ་ཆེན་པོ་འདུག་ནས་ད་མི་གཅིག་གཉིས་ཟེར་ཡ་མེད་པ་བྱས་ཐོ་ཡོད་མཁན་ཚང་མ་ལ་གང་ཆ་གཅིག་པ་རོགས་གནང་ཤག་རོགས། དཔེ་མ་སྲིད་ཡག་པོ་གནང་ཤག་ད་འདི་བྱེད་དུས་ཙམ་པ་གཞུང་ཟེར་ནས་ཡ་ཡུ་བཀའ་དྲིན་ཆེན་པོ་རོགས། ང་ཚོ་བོད་གཞུང་ཟེར་ནས་དངོས་གནས་བསམ་བློ་བཏང་དང་། འོ་འདི་འདྲའི་བསམ་བློ་ཆེན་པོ་ཞིག་བཏང་སྟེ་ཨ་ནི་ཁ་ཤས་ཀྱིས་ད་དུང་བོད་གཞུང་ལ་མ་དགའ་བྱས་ཁ་ཤས་པ་རོ་ཁ་བཏང་ཡ་དེ་རེད་དོ། ཁྱོན་ནས་ཡག་པོ་མ་རེད་ད། ད་ད་ལྟ་ཅིག་གནས་སྟངས་འདི་འདྲ་ཅིག་ལ་གཞུང་གིས་རོགས་རམ་བྱེད་དེ། ད་བོད་གཞུང་ཐུགས་རྗེ་ཆེ་ཟེར་འདུག་འོ་འདི་ད་འདི་མུ་མཐུད་འདི་འདྲ་བསྡད་དགོས་ད། ཡང་ཨེ་འདྲ་འདྲ་བྱས་བསྡད་མ་མུ་མཐུད་ནས་ད་ད་ས་ཆ་འདི་འདྲ་ཡག་པོ་ཞིག་གནང་ཡོད་ནས་རྣམ་པ་ཚོ་གཟིགས་དང་། ད་ས་ཆ་ཕྱོགས་མཐའ་ཁག་ག་ས་ག་ནས་དཀོན་མཆོག་གསུམ་ས་ཆ་མེད་དེ་གི་ག་ཚོད་ཉི་མ་ལོ་ག་ཚོད་ཅིག་བཞུགས་རེད་བ་ནི་བ་ལ། འོ་འདི་ཚོས་ད་ཐོ་སྐྱོན་ཤོར་བའི་ནང་བཞིན་གྱི་ཐོ་ཡ་སྐྱོན་ཤོར་རོགས་འདི་སྐྱོན་ཤོར་བའི་ནང་བཞིན་གྱི་ས་ཆ་ཚང་མ་རེད་ད། འོ་འདི་ཟེར་དཔེ་མ་སྲིད་བཀའ་དྲིན་ཆེན་པོ་དང་འདི་ཡིན་འདི་ཁྱེད་རང་ཚོ་གི་ག་དུས་ཡིན་ནས་ཨ་ནི་ང་ཚོའི་བོད་གཞུང་འདི་བཀའ་དྲིན་ཆེན་པོ་ཡིན་བསམ་ནས་འོ་འདི་ཐུགས་ལ་སྒོམ་དགོས་ཡ་གལ་ཆེན་པོ་ཞིག་རེད་ད། འོ་འདི་ཞིག་ད་གཙོ་བོ་དེ་ག་ས་སྐུ་མདུན་རྒྱལ་བ་གཞུང་ཁོང་གི་བཀའ་དྲིན་གྱིས་རེད་བ། ཁོང་གི་ཚད་ཆེན་ཐོག་ལ་ང་ཚོ་འདི་ཚང་མ་གཞིས་ཆགས་འདི་རག་དགོས་རེད། ང་ཚོ་སྔོན་མ་གཞིས་ཆགས་ཡིན་ནའི་ག་རེ་ཡིན་ཚང་མ་ཁོང་གི་མཚན་འདི་ཐོག་ནས་རག་རྒྱུ་རེད་མ་གཏོགས་གཞན་སུའི་ཐོག་ནས་རག་གི་ཡོད་མ་རེད་བ། འོ་ད་ད་ལྟ་འདུག་སེ་རག་བཞིན་པ་འདི་ལས་ཁྱེད་རང་ཚོ་ལ་ཡང་ད་ག་ནང་བཞིན་གྱི་ཁོང་གི་ཐུགས་རྗེ་བཀའ་དྲིན་གྱི་ཐོག་ནས་ང་ཚོའི་ཐོག་ནས་ཕར་ཁོ་རང་ཚོ་གི་གཞུང་གི་གཟིགས་བྱས་གཞུང་གི་གཟིགས་ནས་དངུལ་སྤྲད་བྱས་ད་ག་ནང་བཞིན་ཁྱེད་རང་ཚོ་ལ་ཡང་ས་ཆ་བཟོས་བྱས་ད་ས་ཆ་ག་འདྲ་ཡག་པོ་འདུག་འདུག་བ། འོ་འདི་ད་རྣམ་པ་ཚོ་ས་ཆ་འདི་རག་ཚར་ཁྱེད་རང་ཚོ་རུག་རུག་བྱེད་དགོས་ད་འཆམ་པོ་ཞུ་དགོས་ད། འོ་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ད། ང་རང་ཚོ་ད་ཁྱེད་རང་ཚོ་མ་ཚོ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ད། འོ་འདི་ཞུ་གི་ད་རྣམ་པ་ཚོ། ད་དེ་རིང་དཔེ་མ་སྲིད་སྐྱིད་པོ་བྱུང་ར། ས་ཆ་ཕ་གི་ཆེ་ལྟད་མོ་བཟོས་ཅིག་བྱས་ཡོད་རེད་བ། ང་རང་གིས་བཟོས་ཚང་མ་བྱས་ནས་སྐད་ཆ་པ་རོ་ཏི་ཏི་བཤད་ཡོད་རེད་བ། འོ་འདི་ནས་བཤད་རྣམ་པ་ཚོ་གསན་འདུག་རེད་བ། འདི་རྣམ་པ་ཚོ་ད་ངས་འདུག་སེ་ད་རེས་བཏང་ཡ་ཡིན། རྣམ་པ་ཚོ་ལ་བརྙན་ཐུང་ཐུང་ཐུང་བཟོས་ན་བཏང་ན་ཡིན། འདི་ས་ཆ་ག་ས་ག་ཕྱོགས་ལ་ཕེབས་པ་ཡིན་སླེབས་པ་ཡིན་ནས་ད་ག་ནང་བཞིན་ཚང་མས་ཀྱང་སབ་སི་ཀ་རེབ་དང་ཨ་ནི་ཡུ་ཊུབ་སབ་སི་ཀ་རེབ་གང་མང་མང་ཞིག་གནང་རོགས་གནང་ཞུ། འདི་མ་ཟད་ཨ་ནི་ཨིན་སི་ཊ་གྷ་རམ་ལ་གང་མང་མང་ཞིག་གནང་རོགས་གནང་ཞུ། འོ་ད་ག་རེད། རྡོག་རྡོག་དཀར་པོ་ས་གནས་སྦེལ་ཀོབ་པའི་རུ་ཤོག་རྙིང་པ་དང་པོ། འོ་འདི་རེད་ད། ཕ་ཀུན་བདེ་ལེགས་ཐུབ་བསྟན་ལགས་ཀྱི་བུ། བསྟན་འཛིན་རྡོ་རྗེ་ཟེར་ན་ད་རྣམ་དག་རྒྱལ་ལགས་ཀྱི་བུ་དེ། དུམ་བུ་འདྲ་བོ་འདུག་ཨ་ཡ། བྱེད་སྟངས་འདྲ་བོ་རེད། ཨ་ནི། བྱེད་བྱེད་འདྲ་བོ་རེད། བཤད་སྟངས་འདྲ་བོ་རེད། གདོང་པ་དང་ཁ་གི་འགྲོ་སྟངས་དེ་འདྲ་བོ་འདུག་ཨ་ཡ། ཆོབ་དང་ཚང་མ་འདྲ་བོ་རེད་ད། ད་ཁོ་རང་གནས་དུས་ཡོད་མ་ཞུ་ཡོད་མ་རེད་མ་གཏོགས་ཐད་ཚར་བ། འོ་འདི་མ་གཏོགས་གཞན། སྐུ་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་དེ་ང་རེད་ད་ས་ཅིག་ལགས་སོ། ད་རིང་ངས་སྐུ་ཚེ་ཞུས་ནས་རྣམ་པ་ཚོ་ད་དཔེ་མ་སྲིད་སྐྱིད་པོ་ཡག་པོ་བྱུང་སོང་། ད་རིང་མི་མང་ཚང་མ་ལ་ཨ་ནི་དཔེ་མ་སྲིད་ས་ཆ་བཀའ་དྲིན་ཆེན་པོ་ཐོབ་འདུག་ཨ་ནི་བོད་གཞུང་གིས་གནང་བ་དེ་དཔེ་མ་སྲིད་ཐུགས་རྗེ་བཀའ་དྲིན་རེད། ད་ཁྱེད་རང་ཚོ་འདི་བསམ་དགོས་ད། འོ་ད་ག་རེད། ཚང་མ་སོ་སོ་རུག་རུག་ཆགས་པ་དང་ཧ་ཧོ་བྱས་ནས་ཞུ་དགོས་ད། རྗེས་མ་ད་ང་ཚོ་ཚང་མ་རིགས་སུ་གཏུག་ས་ཅི་རེད་ད། འོ་འདི། གཉིས་པ་གསར་པ་ལབ་ཡ་ཡོད་མ་རེད། ད་འདི་སོང་ཅི་ད་གསར་པ་ལབ་པ་དེ་གལ་ཡོད་མ་རེད། གནོད་དགོས་ཡོད་མ་རེད་ད། ཁ་ཤས་ཏ་རི་པར་ར་བ་དེ་ལབ་ཡོད་ད། ཏ་རི་པར་ལབ་ག་རེ་ཡོད་རེད། ག་རེ་ལབ་པ་ཏ་རི་པར་ཟེར་ན། ད་ཏ་རི་པར་ཟེར་ན་སྡུག་པ་གལ་མ་རེད། ད་ས་ཆ་མ་རག་པ་བྱས་ལུང་པ་ག་ས་ག་ལྷག་བསྡད་ཡོད་འདི་ཚོ་འདི་ཚོ་རྡོ་རིང་འདུག་སླེབས་པ་རེད་བ། འདི་ལ་ས་ཆ་གནང་བ་རེད་བ། འོ་འདི་རེད་མ་གཏོགས་གཞན་ཏ་རི་པར་སྡུག་པ་གལ་མ་རེད་བ་བསམ་ད། ཡང་ཁ་ཤས་ཀྱི་ཐུགས་ལ་ཡང་སྡུག་ཅག་ཞུ་དྲན་ང་ཚོ་ཏ་རི་པར་ལབ་ཡོད་དུས་ལ་འདི་གལ་མ་རེད། ད་སྡུག་ཅག་གལ་མ་རེད། བསམ་བློ་བཏང་ཤེས་མཁན་བྱས་ན། བཏང་མ་ཤེས་ཀླད་པ་སྐྱག་པ་རུ་བྱིན་ན་ཡང་འདི་འདྲ་མ་རེད་བསམ་སྲིད་རེད། འོ་འདི་ཞུས་ནས་རྣམ་པ་ཚོ། ལགས་སོ། ད་རེས་རྣམ་པ་ཚོ་ཕེབས་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ད། ད་རེས་སྐལ་བ་བཟང་པོ་ག་རེ་ཟེར་ན་ཤག་ཆ་ཐོབ། སོ་སོ་རང་ལ་རག་ཚང་མ་བྱེད་ད་ག་ཕྱིན་ཚང་མ་ཐིག་རྩ་རྒྱབ་ཚང་མ་བྱུང་བར་ད་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ད་ད་ག་རང་ཡིན་ད་སེམས་པ་ག་བ་ཁྱེད་རང་ཚོ་ད་རྗེས་ལ་ས་ཆ་དེ་སྐོར་ཚང་མ་བྱེད་པ་དེ་སོ་སོ་ཕེབས་འགྲོ་ར་སོ་སོ་ལུང་པ་ལ་ཨ་ར་ཕ་ནས་ཚུར་དེ་ཕ་གི་ལུང་པ་དེ་ད་ཀི་རེ་ཡ་སྐྱོ་ཡོད་ན་ག་འདྲས་ནས་ཕ་གི་ཤར་ཚུར་ཡོང་ངེས་རེད་བ། དེ་ཡིན་དུས་ལྷོད་ལྷོད་བྱས་ནས་ཨ་ནི་སྐྱིད་པོ་ཞུ་ད། ད་ག་རང་ཡིན་ད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ་ཕེབས་མཁན་ཚང་མ་ལ། ད་ས་ཆ་སྤྲད་སར་སླེབས་སོང་། དེ་མི་ཚང་མ་དེ་འཛོམས་འདུག་ཨོ་ད་ས་ཆ་དེ་འདི་ཀེམ་10པ་རེད་ཤག་བྱེད་སྟངས་དེ་ད་འདི་ས་ཆ་ཤོར་ར་འདི་ཀེམ་10པ་ཤོར་ཤག་ཨོ་འདུག་ཀེམ་10པ་ཤོར་ཤག་ཨོ་འདུག་སེ། མི་དེ་སླེབས་འདུག་ད་མོ་ཊ་ད་མོ་ཊ། འདི་ནི་མ་ཀེམ་འདི་ཡིན་ས་ད་ག་ཚོད་ས། ད་འདི་ས་ཆ་བོར་དེ་འཇགས་འདུག་དེ་ཟིན་ན་རྣམ་པ་ཚོ་བོར་དེ། ཨོ་འདུག་སེ། དེ་ཟིན་ན་དོ་དེ་རེད། རྣམ་པ་ཚོ་སེ་འདི། ད་ཅི་མ་ནས་ཡ་འགོ་ཚུགས་ད་འདི་ཚང་མ་རེད། ཁོང་ཚོ་ལ་སྤྲད་བཞག་རེད་དེ། ཨོ། ལན་དེ་རེད་ད་དེ། ད་དེ་ནི་མ་པོ་རང་འདིར་ཀེམ་8པ། ཚང་མ་དེ་ནི་མང་དུ་ཝལ་མ་ལ་ཆུ་རང་ཡོད་ས་ས་ཅི་དོ་བ་རེད། ཨོ་དེ་མ་ནི་མ་དེ་ད་དེ་པོ་ར་དེ་ས། དེ་མ་གི་པོ་ར་རེད་ད་ཚང་མ་རེད། ཨོ་དེ། དེ་ནི་མ་གི་ཤིང་སྡོང་མ་དེ་ཐུག་དེ་དོ་མ་གི་མི་གཅིག་གཉིས་དེ་དོ། དེ་དུས་ཝལ་ལ་ཡོད་རེད་མ། ད་ཀེམ་དེ་ཅི་ད་བརྒྱད་པ་དགུ་པ་དེ་ཚོ་པོ་ར་དེ་ཝལ་མ་ཡིན་ས་རེད། ཨོ་འདུག་སེ་ཤེས་ཤོད། ད་དེ་པོ་ར་ཀེམ་འདིར་ཤེས་10པ། ཨོ་འདིར་10པ་གཅིག་པོ་ཕྱིར་ཤེས་དེ། ཁོ་རང་ཟིན་ཡིན་པ་འདི་ཚོ་ཚང་མ་དེ་འགྲོ་འདུག་དོ། ཨོ་ད་ར་ད། ས་སྟོད་པ་ལས་ཡར་ད་ད་ས་བ། ཨོ་ད་གསར་གཏོང་རོགས་ད། ང་ཚོ་རྙིང་པ་རོགས། ཁོ་ཆོ་ར་ད། ད་ཅི་ད་འདི་ས་ཆ་འདི་ན་སླེབས་པ་འདི་གི་གསར་གཏོང་བྱ་དགོས་རོགས་ཡ། ང་ཚོ་རྙིང་པ་ཡིན་པ་རོགས། ཇི་ལྟར་ང་ཚོ་བོད་ལས་རྒྱུ་ལ་གསར་གཏོང་ད་ཤེས་བསྡད་ཀྱི་འདུག་ད་ང་རང་ཚོ་རྒྱ་གར་ནང་ནས་ཡོང་མཁན་ཚོ་ཡ་འདི་གསར་གཏོང་དེ་ལས་དེ་གསར་གཏོང་ཆགས་བསྡད་རོགས། ཨོ་འདི་ཞུས་ད་རྣམ་པ་ཚོ། ད་ཕོ་ནས་མ་ཕོ་ནས་བྱས་མེད་རེད་དེ་ས་སྟོང་ས་སྟོང་རོ་དེ་ས་ཆ་དེ་སྤྲད་བཞག་རོ། ཨོ་ད་མེད་པའི་ཁོང་ལས། ཨོ་འདུག་སེ་ས་ཆ་ག་འདྲས་ཡག་པོ་སྤྲད་འདུག་ད་གཞུང་གི། དེ་འདྲས་བསམ་བློ་བཏང་ཡོད་ད་མི་མང་ཚོ་ལས། ཤེས་འོ་ན་ཤེས་ས་ཆ་ཞིག་ཉོ་དགོས་བྱུང་ན་ནི། 10པ་རེད་ཤག་10པ་མང་པོ་འདུག་ཨ། འདི་ཡི་10པ་རེད་ཤག་ད་གོ་ལ་ད་ལ་ཁོང་ཚོ་རྒྱབ་ལོགས་ལ་སྤྲད་བཞག་འདུག་ཨ། ད་འདུག་ཨ་ཞིང་ཁ་ཡོད་རྒྱུ་དེ་འདུག་ཨ་ཞིང་ཁ་འདུག་ཨ་ཨེ་ཀ་ད་འཛུལ་ཡོད་རྒྱུ་དེ་ཁོ་རང་ཚོ་ཁང་པ་རྒྱབ་བསྡད་འདུག་ཨ་རྙིང་པ་འདི་ཚོ། ད་འདི་ད་གསར་པ་ལ་སྤྲད་བཞག་པ་རེད་འདི་ཚོ་ར། འོ་འདུག་སེ། ད་དེ་ད་10པ་འདི་ཡི་10པ་རེད་ཤག་འདི་ཝང་ཧན་ལམ་ཁ་འདི་ཚུར་ཕྱོགས་དེ་རིམ་པ་10པ་རེད་ཤག་དེ་རིམ་པ་པུ་ར་ཕ་གི་ཕ་གི་འདུག་ད། ད་ནེམ་པ་ཁ་གྲངས་ཀྱི་ཅིག་ཡོད་ར་ནེམ་པ། 65 66 67 འོ་འདི་ཝལ་མར་ཤག་ཨོ། 67 68 69 70 72 འདི་པ་དེ་ནི་མར་ཤག་ཨོ་རྒྱབ་ལོགས་ཕར་ཤག་ནེམ་པ་60ནི་མ་པུ་ར་མ་ནི་མར་ཤག་ཨོ་འདུག་སེ་ཞུ་ཡ་ད་གང་ལྟར་དེ་ལས་ཤག་པར་ཚང་མ་དེ་འཛོམས་ཤག་ཚང་མ་དེ། ཨོ་འདུག་སེ་ལ། འགོ་ཚུགས་ཡ་རེད་ཤག་ཨ་ཡ། དྲུག་པ་བདུན་པ་བརྒྱད་པ་ཚོ་དེ་སི་མ་རེད་ཤག་དེ་སི་དེ་ད་ས་ཆ་དཔེ་མ་སྲིད་རྒྱ་ཆེན་པོ་འདུག་ད་ལན་ཁོ་ཚོ་རང་ངེས་དོན་ས་ཆ་ཆེན་པོ་ར་ཤག 73 by 73 རེད་ད་ཡ་ཡུ་ཆེན་པོ་འདུག་སྔོན་མ་དང་ད་ལྟ་སྤྲད་པའི་འདི་ཆ་ད་ལྟ་འདི་ཡག་ར་ཤག་ས་ཆ་དཔེ་རྒྱ་ཆེན་པོ་རེད་ཤག་ད་འདི་མི་གཅིག་གཉིས་ཀྱི་སྐད་ཆ་དང་མི་མང་ཉུང་སྐད་ཆ་གང་རེད་མི་འདུག་ར་བ། ས་ཆ་དེ་བགོ་བཤའ་ཏག་ཏག་རྒྱབ་ཤག་ད་མི་ག་ཚོད་ཡོད་མེད་སོ་སོ་ལྟ་ཡ་ར་བ། འོ་དེ་འདྲ་རེད་ཤག་འོ་དེ་ས་ཆ་དཔེ་མ་སྲིད་ཡག་པོ་ར་ཤག་ད་ར་བ་ཡིན་ན་དེ་ཐག་རིང་ཞིག་འདུག་བ། འོ་དེ་འདྲ་ཞིག་ཤག་ད་འདི་ད་ཁེ་ཡ་མ་ར་བ། དེ་ད་ལྟ་མི་100་དང་ཚ་ཚིག་གི་གཞིས་ཆགས་པ་ནི་ཚར་ཚར་བ། འོ་དེ་སྲིད་ག་འདྲ་ཡག་པོ་འདུག་ས་མ་གི་བར་དུ་འདུག་ད་པུ་ར་ཁོ་རང་ཚོ་ཕྱིན་བཞག་ཕ་གི་དེ་རྡོ་ལ་ནམ་བར་བྲིས་འདུག་ནམ་བར་བྲིས་ཡོད་རེད་ས། རྡོ་ལ་སྤྱི་བཏང་གི་ད་ནམ་བར་ག་ཚོད་མེད། རྡོ་ལ་ནམ་བར་བྲིས། ནམ་བར་སྐད་བྲིས་མི་འདུག་ཨ། སྐྱིད་དོ་བརྗོད་ཀྱི་རོ། ས་མ་ན་མ་རེད་ཤག་མ་ག་མ་ག་མ་ན་ཤག་ས་ཆ་ཆུ་ཆེན་པོ་འདུག་ད། ད་མི་པུ་ར་ད་ག་རང་འཛོམས་ཡིན་ཟེར་གང་ད། འོ་ན་ཤུགས་ཆེ་ད་ག་རང་འདྲེ་ཡིན་ཟེར། མི་500་ཚར་ཟེར་འདུག་ཨ། ཅི་དང་ཡོད་ལ། ད་ད་ག་རང་ལ་ཀེམ་གཅིག་ཀེམ་གཉིས་ཆགས་ཡིན་ང་འདུག་ད་ཡ་ཡུལ་ཆེན་པོ་དང་ཨ་མ་མ་བེག་རྒྱ་ཆེན་པོ་འདུག་ཨ། ད་ཚང་མ་གི་བར་དུ་རེ་ཞིག་ཆོ་རོ་མ་ཟེར། ནམ་བར་ད་བྲིས་བྱས་འདུག་བ། ནམ་བར་བྲིས་པར་བྱེད་དོ་ན་ཁང་གླའི་ནམ་བར་ག་ཚོད་མེད་འདི་དེ་གི་རྩིས་ཞུ་ཏག་ཏག་རེད་ཅེས། དྲུག་ཅུ་རེ་ནི་འདི་རུ་ཕ་ཡིན་གྱི་ད། དེ་ད་ས་ཆ་མ་གི་བར་དུ་སྤོ་ར་ཚང་མ་རེད་ད། ཨོ་མ་གི་མི་འགྲོ་འདུག་ད་མ་གི་བར་དུ། ཨ་ཡ། ད་འདི་ཁང་གླ་70་ཐམ་པ་རེད། ཁོ་ཚོ་ནམ་བར་70་སྤྲད་དོ། དེ་སི་ཡ། དེ་70་ཐམ་པ། ཨོ་དེ་70། ཨོ་དུས། ཨ་དུས་རྡོ་ལ་ནམ་བར་བྲིས་བཞག་རོགས། ཁོ་ཚོ་ཁང་གླ་ག་རེ་ཡིན་མེད། 70 70 ཨོ 70 69 65། ཨ་དུས་བཞག་པ་རེད། ཨོ་ད་དེ་ཁོ་རང་ཁང་པ་ནམ་བར་ཚད་ཡིན་ད་དུ་བ་ལ། ནམ་བར་ད་རྒྱབ་བྱས་ཤེས་རོགས། དཔེ་མ་སྲིད་ཡག་པོ་རྒྱབ་ཤག་ས་ཆ་དཔེ་མ་སྲིད་ཡག་པོ་འདུག་རྒྱ་ཆེན་པོ། ད་ཕན་པ་པུ་ར་ཚད་དེ་ཁོ་རང་ས་ཆ། ད་ཡི་གེ་སྒང་བྱས། ད་ལྟ་ཡི་གེ་མོ་ཊ་བཞག་དང་མོ་ཊ་བཞག་ས་སྒང་ཡག་ལས་འདུག་ཡང་། ཡིན་ནའི་ནམ་བར་དེ་འདིར་བཞག་ནམ་བར་25 26 27་དེ་འདྲས། ད་འདི་ནས་མ་ནམ་བར་འདུག་མ་བྱན་སྤྲད་འདུག་བ། 60 70 80་འདུག་པར་བར་མ་འདུག་བ། འོ་འདུག་སེ། ད་འདི་རེད། ད་མེ་སོ་ཞེས་སྦེལ་ཀོ་པི། ད་ང་ཚོ་ཕ་ནས་སོ། ཞེ་སྡང་པས་ད་ག་རེ་ལབ་དགོས་རེད། ས་ཆ་མེད་སྐྱོ་དེ་འདྲས་ཞེས་ད་ཡ་ཐོ་སྐྱོན་བྱ་རྒྱུ་ཞུ་ར་དེ་ཚོ་ཚང་མ་དེ། ཨ་ནི་ས་གནས་སྦེལ་ཀོ་པི་དགོས་ཡོད་ཟེར་མཁན་དེ་ཚང་མ་ལ་དེ་ད་ཐེངས་འདུག་སྤྲད་གནང་འདུག་ཁ་སང་ལས་ཁུངས་ལ་ཚོགས་འདུ་ཚོགས་པ་ར་ཁོ་རང་ཚོ་གན་རྒྱབ་ད་རེས་དེ་ཐོབ་འདུག་འོ་འདུག་སེ་ནས་ཤག་ད་སྤྱིར་བཏང་མ་སོང་ན་ད་ང་རང་ཚོ་གིས་ཞུས་པས་ན། ད་ཆོབ་མ་སོང་ཞུས་པས་ན། ད་སྤྱིར་བཏང་བསམ་ད་རི་པར་རོ་ཡ་ད་རི་པར་དེ་ལེན། ད་དེ་འཇོག་རུ་དང་བསམ་པ་བྱས་ཡ། མཚམས་མཚམས་དེ་ནི་བརྙན་ཐུང་བཟོ་དུས་དེ་ཆོབ་ལངས་འདུག་བ། ད་རི་པར་ཟེར་ནས་མ་ལབ་དེ་རོ་ཁང་པ་མེད་སྐྱོ་དང་ཁེ་གོ་ཞིག་མེད་དེ་ག་འདི་འདྲ་བཤད་དགོས་རོ་བ། ཡང་ཁ་ཆ་དེ་ལ་ཡང་ཁ་ཆ་ག་རོ་བྱས་ཡ། སེམས་སྡུག་བསམ་ཡ་དེ་བསམ་ཡ་ཁེ་ཁེ་ཡོད་མ་རེད་ད། འོ་འདུག་སེ་རེད་ཞུ་ཡ། ད་དཔེ་དེ་ལས་གཞིས་ཆགས་ཆེན་པོ་ཅིག་ཆགས་ས་རེད། ཡག་པོ་ཞིག་ད་དེ་སྤྱིར་བཏང་གི་གོ་ལ་ཐ་ལ་ཟེར་ང་ཚོ་ཀེམ་ལྔ་དྲུག་ཅིག་གི་རྒྱབ་ལོགས་ལ་ཕར་རེད། མདུན་ལ་མ་རེད། ད་འདུག་སེ་འགྲོ་གི་རེད་བ། འདུག་སེ་ཕར་དེ་ཕར་ཕྱོགས་དེ་རྒྱ་གར་ཞིང་ཁ་རེད་ཚང་མ། ཨོ་རྒྱ་གར་ཞིང་ཁ་རེད་ཞེས་ཡིན་ཏེ། ད་ཁོ་རང་རྒྱ་གར་ཞིང་ཁ་དང་པ་རོ་འདུག་ཆགས་བསྡད་ཡོད་རེད། འདི་ནས་ཕར་ཡང་ཁོ་ཚོ་འདུག་སྐོར་ར་རྒྱུ་འདུག་ཕར་བྱས་ན་རྒྱ་གར་གི་ཡང་ཕ་གི་ལས་ཁོ་རང་བ་ཙར་ཆུང་ཆུང་རེ་བྱས་ག་རེ་ཉོ་ཡིན་ཉོ་ཡོད་རེད། ཕར་དེ་གྲོང་གསེབ་དེ་ལས་ཡང་ཕར་འགྲོ་བ་ཡིན་ན། ཚུར་ཡོང་ན་གོ་ལ་ཐ་ལ་ཡོད་རེད་བ། ཕར་འགྲོ་ན་ཨུ་ཨ་ལ་ཐ་ལ་ཟེར་ཡོད་རེད། ཨུ་ཨ་ལ་ཐ་ལ་ཟེར་ན། ཕ་གི་རྒྱ་གར་ཞིང་ཁའི་ཕར་འགྲོ་ན་ཚོང་ཟ་ཁང་དང་ཚིག་ཡོད་རེད། ཟ་ས་འཐུང་ས། འོ་འདི་ལ་ཨུ་ཨ་ལ་ཐ་ལ་ཟེར། འདུག་ཚུར་བསྐོར་བ་ཡིན་ན་འདུག་ཕར་འདུག་བལྟས་པ་ཡིན་ན་གོ་ལ་ཐ་ལ་ཟེར། འོ་འདུག་སེ་ད། ལགས་སོ། རྣམ་པ་ཚོ་ཡོད་ད་རེད་དེ། ཨ་ནི་ཚང་མ་དེ་ཕེབས་ནས་ཁོ་རང་ཚང་མ་ལ་འདིར་ས་ཆ་རག་བྱས། རྣམ་པ་ཚོ་ཚང་མ་ནི། ཀ་ཀ་གྲུ་གྲུ་ལ་ཆ་བཞག་སྐྱིད་པོ་བྱུང་། ཡ་ཁོ་རང་ཚོ། འོ་འདུག་སེ་ཞུ། ད་རྗེས་མ་ནས་ང་ཚོ་གཞིས་ཆགས་དེ་ཏོག་ཙམ་སྦེལ་ཀོབ་དེ་རྒྱ་ཆེར་འགྲོ་ར། འོ་ད་ད་ལྟ་འདི་ང་ཚོ་དེ་ཁོང་ཚོ་ས་ཆ་གནང་ཞུ་རྒྱུ་དེ་ཚོ་ང་ཚོ་གཞིས་རུ་རྙིང་པའི་ཁོངས་གཏོགས་ལ་ཡིན་ས་རེད། ཕལ་ཆེར་གསར་པ་ཁོ་རང་ཚོ་13་བར་དུ་ཡོད་རེད་བ། ང་ཚོ་གཞིས་རུ་རྙིང་པ་དེ་ཀེམ་ཁ་བདུན་མ་ཤོར་མ་རེད་བ། ད་བདུན་ལས་དེ་གྲངས་ཀ་བརྒྱབ་པས་ན་ཀེམ་ཁ་13 14་ཆགས་རུ་འདུག་འོ་དེ་འདྲ་རྩིས་ཤིག་རེད་ཤག་ཞུ་ཡིན། ངས་བཀའ་མོལ་གནང་ནས་ང་ཡིན་རྣམ་པ་ཚོ། ངས་འདི་ཚོ་སྐད་བཤད་དེ་བ་རྣམ་པ་ཚོ། སྐུ་མདུན་སྐུ་ཞབས་བསྟན་ལགས་བུ་ལྷ་མོ་དགེ་ར། རྡོ་རྡོ་དཀར་པོ་ཟེར་དང་། སྦེལ་ཀོབ་འདི་ཡར་ཐང་དང་དེ་ངས་འདི་སྟོན་གནང་ཡིན་པ་རྣམ་པ་ཚོ། འོ་འདི་ང་ཡིན་ཞེས། ལགས་སོ་དེ་ནི། ལ་དྭགས་ཧམ་ཆར། ནི་ཕྱི་ནང་དང་། ཀ་ལིང་པོང་དར་ཇི་ལིང་ཀིམ། མ་ན་ལི། དྷ་རམ་ཤ་ལ། ད་ས་ཆ་ རྒྱ་གར་ས་ཐོག་ག་བ་ང་ཚོ་བོད་པ་ཤུལ་མེད་ས་ཆ་མེད་པ་དེ་ཚང་མ་དེ་ལ་ཕེབས་བསྡད་ཡོད། ད་ཚང་མ་སོ་སོ་ས་ཆ་ཟེར་ག་ཕེབས་བསྡད་ཡོད་རེད་ཞུ་ཡིན། དེ་ཚོ་ཚང་མ་ད་བགོ་བཤའ་ཏག་ཏག་བརྒྱབ་ནས་ས་ཆ་རག་ཡོད་རེད། ད་ས་ཆ་རག་པ་ན་ནས་འདི་རེད་ཤག་དཔེ་མ་སྲིད་ཡག་པོ་རག་སོང་ཚོ། 73 by 73རག་སོང་། དཔེ་མ་སྲིད་ཆེན་པོ་རག་སོང་། ད་མི་གཅིག་མི་ལྔ་མི་10་ཟེར་མེད་པ་བྱས་ལ་ཚང་མ་གཅིག་པ་སྤྲད་བཞག་རེད། འོ་འདི་རེད་ཞུ་ཡ་ད་ལགས་སོ། ཨ་ནི་ངས་དོན་དུ་བལྟས་སེ་མཉམ་པོ་ཚོ་ལ་བརྙན་ཐུང་དུ་བཏང་གནང་གི་རེད་བ། རྣམ་པ་གཟིགས་དང་རེད་བ། འོ་འདི་རེད། ད་འདི་ག་རེ་ཟེར་ན་ས་ཆ་ད་སྦེལ་ཀུ་པེ། South India ཀར་ནཱ་ཊ་ཀ། ཨ་ནི་ལུགས་བསམ་གཞིས་ཆགས་སྦེལ་ཀུ་པེ་ཟེར་ས་ཆ་དེ་ཆགས་བསྡད་ཡོད་རེད། ད་འདི་ས་ཆ་སྤྲད་ས་དེ་ཡང་ད་གོ་ལ་ཐ་ལ་ཟེར་ས་ཆ་དེ་རྒྱབ་ལོགས་ལ་ཕར་སྤྲད་ཡོད་རེད། འོ་འདི་ཟེར་ཞུ་ཡ་འདི་ཀེམ་ལྔ་དྲུག་རེད། གོ་ལ་ཐ་ལ་ཟེར་ལྔ་དྲུག་རེད་ལབ་དགོས་རེད། གོ་ལ་ཐ་ལ། འོ་འདི་ཡིན་པའི་ཐོག་ནས་ནི་རྣམ་པ་ཚོ་ལ་ངས་འདུག་སེ་བཏང་བཞིན་ཡོད། ལགས་སོ། ད་རེས་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་བདེ་ཐང་ཡོད་སྨོན་ལམ་ཡོད་ཞུ། Jai Hind, Jai Bharat and Jai Tibet. ལགས་སོ། ད་དེ་རིང་གཟའ་སྤེན་པ་ལ་ང་རང་གཅིག་པུ་ཐོར་ཆུང་ཆུང་ཞིག་དང་། ད་ཨན་ཊི་ནི་མེད། གརལ་ཕྲེན་ནི་མེད། སྐྱེ་དམན་ནི་མེད། ད་གཅིག་པོ་རེད། ད་གཅིག་པོ་ལ་སེ་ལི་བྷི་རེ་ཊི་བྱས། ང་རང་གཅིག་པོ་དེ་བྱ་ཤ་ཞིག་བྱ་དེ་རྐང་པ་དེ། དེ་ད་དེ་རིང་བྱ་དེ་ཅིག་བཟོས་ཡིན་པ། བྱ་དེ་དེ་ཡིས་བཟོས། ཨ་ནི། ཨ་ར་འདི་ཕར་ཞིག་རྣམ་པ་དེ་ཡིས་བསྟན། རྣམ་པ་ཚོ་ལ་ཡང་ཨན་ཊི་དེ་ཚོ་ཡང་འདི་ངས་བསྟན་དགོས་ར་ཉན་ཞིག་ཨན་ཅིག་དེ་བེ་ཅི་དེ་ཁྱེད་རང་ཚོ་ལ་དེ་བསྟན་གྱི་ད་བེ་ཅི་ཀིང་ཕི་ཤར་ཟེར་དེ་ད། འོ་དེ་ཇ་དེ་ཕུལ་དེ་ད་བ། འོ་ད་ཇ་ཕུལ་གྱི་ངས་བཏུང་བར་ད། འདུག་སེ་ད་ཁྱེད་དོན་དུ་ཟ་ཅིག་གིན་འདུག་ད། Yeah. Cheers, everybody, my friends also. Yeah, ཞི་ཕྲུག་རྙིང་པ་དང་པོ་ཀོ་དེ་རུ་ཁྲི་སྟན་ལགས་བུ། ད་དོ་ཁ་བ་སིང་ང་རེད་ད། ཨ་རེད་ད། ཡ་སི་ཡ་ད་ངའི་བུ་ཡ་ད་གོ་རེད་ངས་ཆེ། འོ་འདི་སི་ད། ད་ད་རེས་ཏེས་པ་ཅི་ཕྱིན་པ། ང་རང་ཉི་མ་གྲོང་པ། ཡ་འུ་ཐུག་ཙང་ཁོ་རང་ཁ་སང་བུ་གའི་ལྷག་དཀར་འཁྲབ་སྟོན་དེར་ཡ་འཁྲབ་ག་ཕྱིན་ཉིན་རེ་བརྙན་པར་སྤྲད་སོང་ཉིན་རེ་ཁོ་རང་གཉིས་ཀ་ཁོ་རང་གཉིས་བུ་མོ་སྤུན་གསུམ་ཡོད་ད། བུ་མོ་སྤུན་གཉིས་དེ་ལས་ཡོད་རེད། ཁོ་རང་བཟང་པོ་ཞུ་ཆོག་ང་ཚོ་ཁང་པའི་སྒང་རང་ལ་ཡོད་རེད། ད་ཁོ་རང་གཉིས་ཀས་བརྙན་པར་སྤྲད་སོང་ཡ། དཔེ་མ་སྲིད་ཡག་པོ་སྤྲད་སོང་། དགའ་པོ་ཞེ་དྲག་བྱུང་ནས། ད་སྔོན་མ་ལོ་གསར་སླེབས་དེ་ཡིན་དེ་ང་ཚོ་ཐུག་ཡོད་མ་རེད་ཉིན་ཅིག་ད་དེ་རིང་འདི་བྱས་ནས། བསམ་བློ་ཞིག་བཏང་ནས་ཁོ་རང་ཚོ་གོ་ཤེས་ཚུལ་རེད་བ། སྔོན་མ་ང་རང་ཚོ་ཆུང་དུས་འཆམ་པོ་ག་འདྲ་ཡིན་མེད། འཆམ་པོ་ཆུང་ཙམ་མོ་རང་ད་ལོ་ཡར་སླེབས་ཚར་རེད། ད་སྤྱིར་བཏང་གི་ལོ་50་ཕལ་ཆེར་56 57་སླེབས་ཀྱི་རྒྱུ་རེད། དེ་འདྲ་ཕྱིན་གྱི་རེད། 57་ཙམ་སླེབས་དགོས་ཕལ་ཆེར་རེད། ད་57 58་ན་རེད། ཨ་ནི་ཚེ་བརྟན་ཆུང་ཤོས་རེད་བ་ཞིག་ཉིན་ཅིག་ཚེ་བརྟན་ད་ལྟ་52་ཕལ་ཆེར་འདི་འདྲ་མེད་འགྲོ། ཡིན་ནའི་ད་ཁོ་རང་མཉམ་པ་གཉིས་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། འོ་ནས། ནང་མི་ཚོ་ལ་དཔེ་བཀའ་དྲིན་ཆེན་པོ་རེད། ད་ཁོ་རང་ཚོ་བུ་མོ་གསུམ་ཀྱང་དེ་ཏིན་མུར་ཏི་གསུམ་གྱི་ནང་མཐུན་སྒྲིལ་བསྐྱར་དང་ཀེམ་དང་པོ་ནས་སྐད་གྲགས་ཆེ་བ་ཞིག་ག་འདྲས་དཀའ་ལས་བརྒྱབ་ཟེར་བར་ད་སྙིང་རྗེ། འོ་འདིར་ད་དེ་འདི་གི་སྙིང་རྗེ་འདི་གི་སྙིང་རྗེ། ཁོ་རང་ཚོ་བུ་འདི་སྙིང་རྗེ། སྐྱིད་པོ་ག་འདྲས་འདུག་འོ་དེ་ད་སྐྱེ་བ་སྔོན་མ་ཚོགས་ཡག་པོ་བསགས་རྒྱུ་ར་སྙིང་རྗེ་ཁོ་རང་གི། སྐལ་བཟང་ཁོ་རང་དེ་ཡིན་ཙང་ནི། སྤུན་ཀྱག་བུ་མོ་གསུམ་གྱིས་ད་ག་འདྲའི་ཆ་རྐྱེན་བཟོས་འདུག་ང་ཚོ་ཀེམ་དང་པོ་ཚང་མས་མཐོང་གི་རེད་ད། ཁ་ཤས་ད་ཇེ་ལི་སི་ཞེ་པོ་སླེབས་པ་བྱས་མེད། ཇེ་ལི་སི་སླེབས་ནས་ཁོ་རང་ཚོ་དཀའ་ལས་མེ་ནད་མེ་ནད་ཀ་ཕལ་ཟེར་དེར་ད། འོ་འདི་ལྟད་མོ་ལྟ་ཡ་ཅིག་ཡོད་རེད་ད་རྣམ་པ་ཚང་མས། ཨ་ནི་གང་ལྟར་དཔེ་མ་སྲིད་ཡག་པོ་སྙིང་རྗེ། ཉམ་ཆུང་ཁོ་རང་ནང་མི་མཉམ་ཕ་ལ་ཕ་དང་མ་གཉིས་ཀ་ཉམ་ཆུང་རེད། དེ་ནང་བཞིན་སྤུ་གུ་ཉམ་ཆུང་ཡོད་རེད་བ། ད་ཏོག་ཙམ་ཏོག་ཙམ་རྫིག་པོ་བྱས་དེ་མི་ཚང་མས་ལས་འགན་རེད། འོ་ནས་བུ་མོ་གསུམ་ད་དེ་འདྲ་བྱེད་ཀྱི་མ་རེད། ད་ཁོ་ཏོག་ཙམ་ཏོག་ཙམ་འཁྲབ་ཁ་བྱས་ཁྱད་མ་རེད། ཁོ་ཁོ་རང་གི་དཔེ་གོ་རེད། དཔེ་གོ་དེ་འཁྲབ་ཡ་ཟེར་གོ་རེད། སྐྱིད་པོ་ཟེར་གོ་རེད། འོ་ནས་རེད་ད། དེ་ཡིན་དུས་ད་ཁོ་རང་གྲོང་གསེབ་ཀྱི་སྤུ་གུ་བུ་མོ་གཉིས་དང་བུ་གཅིག་ག་འདྲ་ཡག་པོ་བྱུང་འདུག་འདི་རེད་བ་ན། དཔེ་གོ་བ་ལ་དཔེ་གོ་ཟེར་འདི་ལབ་དགོས་ད། དཔེ་གོ་གཅིག་ཡོད་གི་ཡོད་ད་དུང་ཡ་ཐལ་བ་དཔེ་གོ་ལས་ཟེར་འདི་རེད་ད། ཧ་སེ། ང་ཚོས་དེ་འདྲའི་དང་ལེན་ལས་ཡོད་ད་གཞན་པ་གཉིས་བྱས་མ་གོ་ཧོ་ནས་འོ་འདི་རེད། ང་ནི་ཞེ་དྲག་བསྡད་ཡོད་མ་རེད་བ། འོ་འདི་ད་དངོས་གནས་བཀའ་དྲིན་ཆེན་པོ་ཡོད། ཁོ་རང་བུ་མོ་གཉིས་དེ་ཐུགས་རྗེ་ཆེ་གནང་ཞུ་ཡིན་ད་ཁྱེད་རང་གཉིས་ཉན་པ་དེ། ཨ་ནི། འདི་ག་སྤྲད་སོང་ལབ་དེ། ད་ལྟ་ཞུ་གི་མེད་ད་ཡ། ཕན་ཚུན་གཉིས་ཀའི་ཐོག་ལ་ཅིག་ཁྱད་པར་འགྲོ་གི་རེད་ད། དེ་ཡིན་ཙང་སྔོན་མ་ཡག་པོ་བྱུང་བཤད་བཤད་རོགས་ཡ། འོ་དེ་ཨ་ནི་དེ་ད་ལྟ་དེ་བེད་སྤྱོད་བཏང་ཡ་མེད་ད། དྲང་མོ་འགྲོ་སེམས་པ་སྐྱིད་པོའི་ཐོག་ནས་དེ་རེད་ད། འགྲོ་སྟངས་རྣམ་པ་ཚོ་མཁྱེན་སོང་ཨ། སྤྱོད་པ་ཡག་པོ་བསྟེན་ན། བཟང་པོ་བྱེད་ན། ཇ་ཆང་ཟེར་འདིར་ད། ཧ་གོ་སོང་། ཁྱེད་རང་ཚོས་ད་ག་རང་བྱེད་ཤོག་ཨ། མུ་ཤི་ཞེ་དྲག་མ་དྲངས། རྒྱབ་ལོགས་ཁ་ཞེ་དྲག་མ་བཏང་། ཡག་པོ་ཞིག་བལྟས་ད། རག་ཡོང་གི་རེད། ཧ་གོ་སོང་། ལགས་སོ། རྣམ་པ་གཉིས་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་ད། བཀྲ་ཤིས་བདེ་ལེགས། ནི་ལོ་གསར་སྐྱིད་པོ་ཡོང་བའི་སྨོན་ལམ་ཡོད་ད། འོ་ལགས་སོ། བཀྲ་ཤིས་བདེ་ལེགས། བྱམས་པ་ཆོས་འཛོམས་དང་ཚེ་བརྟན་རྣམ་པ་གཉིས་ལ་ཡ། གཞན་དག་ལ་གས་ཞུ་ཡས་གས་མེད། སྤུན་ཀྱག་གོ་ཏོ་ཏོ་ཁས་ལ་ཡ་གི་མེད། ཧོ་ད་རེད། ཡིན་པ་དེ་ཡིན་པ་རེད་བ། ཡིན་པ་དེ་བཤད་དགོས་ཁས་འཚེར་སྣང་བྱེད་དགོས་དེ་བཤད་དགོས་ཁས་ཁས་ཡིན་པ་རེད། ཡིན་པ་དེ་ཡིན་པ་རེད། སྣང་བ་དེ་སྣང་བ་རེད། དེ་བཤད་དགོས་དེ་གལ་ཆེན་པོ་རེད། མི་མང་ཚོ་ལ་གོ་དགོས་པ་རེད། གོ་དུས་ཙམ་པ་ལ་མི་གི་བྱས་རྗེས་དེ་ག་འདྲ་ཡིན་མིན་ཅིག་ཧ་གོ་རོགས། ཚེ་བརྟན་ལ་ཁོ་རང་གི་སྤུན་ཉི་མ་ཕ་གི་རྒན་གསོ་ཁང་ལ་ང་ཚོའི་པཱ་ལགས་ཚོ་ལ་ཕེབས་བྱས་ཁོ་རང་ཕ་གི་རྒན་གསོ་ཚང་མ་ལ་མཉམ་པ་ཡག་པོ་གནང་འདུག་བ། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ད། འོ་ནས་ད་འདི་ཚོགས་སོ་སོ་གསར་བོར་དང་ཡག་པོ་རེད་ད། འོ་ནས་གཞན་པ་ཡོད་རེད་ད། ཁ་ཤས་སྦས་ནས་བཅུག་སོ་སོ་ན་སོ་སོ་ཨམ་པར་ཀྱག་ཀྱག་སྦས། ན་ཚ་ན་ཤི། པེ་ཤ་གཞན་པས་ཟ། བཀྲ་ཤིས་བདེ་ལེགས་རེད། དོག་གྱོང་རེད་ད་དེ། འོ་ནས་རེད་ད། འོ་འདི་ཞུ་གི་ད། སུ་ལ་ཕོག་ནས་ད་རེད། ལགས་སོ། འོ་ནས་བཀྲ་ཤིས་བདེ་ལེགས། ལོ་གསར་རྣམ་པ་ཚོ་ཚང་མ་ལོ་སྐྱིད་པོ་ཡོང་ཤོག་སྨོན་ལམ་ཡོད་ད། དེ་རིང་ང་ལོ་གསར་སྔོན་ལ་དེ་ང་རང་ལོ་གསར་ཞིག་བཏང་ཡིན་དེ། འདི་ངས་དོན་དག་ལ་ངས་བཤད་སོང་བ། དེ་བས། འཁྲབ་སྟོན་ནས་ཕྱིན་ད་ལྟ་དེ་བ་ད་ལྟ་བྱེད་ནི་ཉོས་དང་། འཁྲབ་སྟོན་སྙན་པ་རག་པ་དེ། ཧ་གོ་སོང་། ལགས་སོ། ཨ་ནི་ད་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། གུས་པའི་བསྟན་འཛིན་རྡོ་རྗེ་གིས་ཨ་ནི་ཀུན་ལུགས་དོན་ལ་བུ། རྣམ་ཐར་ཞིག་བཏང་བ་བསམ་སོང་ད་བཞག་ཞུ་བ། ད་དེ་རིང་འདི་གམ་ཞིག་ཞུ། ཡང་ངའི་གྲ་དེ་དྲང་འགྲོ་ས་རེད། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Best of luck every day. ག་དུས་ནས་འདི་ཡོད་ན་རྣམ་པ་ཚང་མ་ལ། བོད་རྒྱལ་ལོ། བོད་རྒྱལ་ལོ། ད་ག་རེད། ད་ངས་རྣམ་པ་ཚོ་ལ་ལོན་འདི་སྐད་ཆ་ཚ་བ་བྱེད་ར་བ། ད་ངས་གཞས་ཆུང་ཆུང་བཏང་གི་ད། ཨ་ནི་འདི་གཞས་འདི་འདི་བྱེད་ར། བྱ་དེ་ཁྲུང་ཁྲུང་ཁ་མོ་ལ་གཞས་བྱེད་བ། ད་འདི་ངས་དེ་ཞིག་གི་འདི་རྣམ་པ་ཚོ་དེ་བཏང་དགོས་བསམ་སོང་ར་བ། རྣམ་པ་ཚོ་ཚང་མས་གསན་རོགས་ཞེས་ཞུ། ད་ཞལ་ལག་དེ་དང་ཕྱི་ནས་ད་ད་གཞས་དེ་ཚ་སྐད་ཆ་ཚ་སོང་བ། དེ་གི་ལ་ཞལ་ལག་དེ་བྱེད། ཞལ་ལག་དེ་བྱེད་ལ་སྐད་ཆ་དེ་སྙན་པ་དང་མཉམ་དུ་ལ་ཅིག་བཤད་ཤེས་བ་ཁྱེད་རང་ཚོ། ད་ཁོ་ད་ད་ལྟ་ངས་ཐད་གཏོང་བཏང་དུས་ཁྱེད་རང་ཚོ་གོ་ར། འདི་ཕྱིར་ཐ་མ་དེ་ཞལ་ལག་ནི་སྙན་ལ་སྟོན་བས་ཐ་མ་ད་གཞས་ཡིན་ད་རྣམ་པ་ཚོ་དེ་སྐྱིད་པོ་ཡོད། བྱ་དེ་ཁྲུང་ཁྲུང་དཀར་མོ་ཟེར་བྱས་ཡིན་ད་ར། དང་པོ་ནང་ནས་ལ་ཡོང་དུས་ལ་ནས་སྐེ་ལ་ཁ་བཏགས་ནས་ཡོང་བྱུང་། གཉིས་པ་ཁང་པ་ལ་མོ་རྒྱབ་དུས་ལ་ནས་སུས་ཀྱང་ཡ་བྱེད་མཁན་མི་འདུག་གཉིས་པ་ཁང་པ་ལ་མོ་རྒྱབ་དུས་ལ་ནས་སུས་ཀྱང་ཡ་བྱེད་མཁན་མི་འདུག་ཕ་ལ་ནི་མི་གཅིག་བལྟས་པས། ཚུར་ལ་ནི་སྤྱན་གྱིས་གཟིགས་བྱུང་། གཡུ་ཡི་དགའ་བདེ་ཕོ་བྲང་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། གཡུ་ཡི་དགའ་བདེ་ཕོ་བྲང་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། བྱ་དེ་ཁྲུང་ཁྲུང་ལ་དཀར་མོ་ལ་ནི་གཤོག་རྩེ་ང་ལ་ནི་ཡག་དང་། གཤོག་རྩེ་ངོམ་ཤིག་ངོམ་ཤིག་ལ་ནི་བཞུགས་སྒར་རྡ་རམ་ས་ལ་མཇལ་བྱུང་། གཤོག་རྩེ་ངོམ་ཤིག་ངོམ་ཤིག་ལ་ནི་བཞུགས་སྒར་རྡ་རམ་ས་ལ་མཇལ་བྱུང་། ཕ་ལ་ནི་མི་གཅིག་བལྟས་པས། ཚུར་ལ་ནི་སྤྱན་གྱིས་གཟིགས་བྱུང་། སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། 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 ལགས་སོ། ད་རེས་རྣམ་པ་ཚང་མ། ཚང་མ་བོད་མི་རིགས་ཚང་མ་སྐྱིད་པོ་དང་ཐང་པོ་ཡོང་བ་ཤོག་མ་ཟད་ཚང་མ་རུག་རུག་བྱས་ནས་འཆམ་པོ་ཡོང་བ་ཤོག་སྨོན་ལམ་ཡོད། ད་འཆམ་པོ་བྱེད་རོགས་གནང་ནས་ག་རེ་ཡིན་ནའི་མིན་ནའི་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ཁོང་ལ་འདི་ག་ཕེབས་པ་འདི་ནས་ཞིག་ང་ཚོ་འོག་ལ་བཞུགས་མཁན་ཚང་མས་འཆམ་པོ་བྱེད་པ་ན་ཁོང་ག་ཚོད་དགའ་བསུ་ཡོང་གི་རེད། རྟག་པར་རེ་གསུང་གནང་བ་ར་འཆམ་པོ་བྱེད་ཨ། རྡོག་རྩ་གཅིག་སྒྲིལ་བྱེད་ཨ། རུག་རུག་བྱེད་ཨ་གསུང་གི་ཡོད་རེད་བ། ད་འདི་ནང་བཞིན་ང་རང་ཚོ་གི་ཁོང་གི་གསུང་བཤད་འདི་ཉན་བྱས་འདི་ལ་ཡ་ལག་ལེན་བསྟར་བ་དེ་གལ་ཆེན་པོ་ཞེ་པོ་རེད་ད། འོ་ནས་འདི་མ་ཟད་བསྟན་འཛིན་རྒྱ་མཚོ་ཁོང་གི་འོག་ལ་ཕྱག་ལས་གནང་ཡ། སྐུ་ངོ་ཡོད་ད་ང་རང་ཚོའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས། དཔེ་མ་སྲིད་མི་ཨིན་འདྲ་ཆོག་ད། དེ་འདྲ་ཡོད་པ་ངས་ཧ་གོ་ད་དེ་ག་དུས་ནས་ང་ཁོང་ལོ་ང་ལོ་ཇི་ལྟར་63་སླེབས་སོང་བ། ཁོང་ལོ་ངའི་གོ་ལ་ཕལ་ཆེར་ལོ་ང་ལས་ཆུང་གི་རེད། ལོ་གཅིག་གཉིས་ཆུང་གི་རེད། ཕལ་ཆེར་61་ཟིན་གྱི་རེད་ཁོང་། འོ་དུས་ཟིན་དུས་ཙམ་པ་ལ་འདི་སྐབས་སུ་ནས་ངས་ངོ་ཤེས་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ། མཉམ་དུ་མཇལ་འཕྲད་བྱུང་མྱོང་། སྔོན་མ་དེ་ཁོང་དེ་མེད་དུས་ཙམ་པ་ལ་སྲིད་སྐྱོང་མེད་པའི་སྐབས་སུ་དེ་དེ་དུས་ཁོང་དེ་ཕྱག་ལས་འདི་གནང་བསྡད་ཡོད་རེད། ཚོགས་གཙོ་སྒང་ལ་ཕྱག་ཡིན་པ་ཕྱག་ཚོགས་གཙོ་ལོ་7་དེ་ཕྱག་གནང་པ་རེད་པ། འོ་འདི་སྐབས་སུ་ནི་ང་ཐུག་མྱོང་། འཆམ་པོ་བྱས་མྱོང་། དངོས་གནས་ག་རེ་ཡིན་ནའི་ངས་ཧ་གོ་ཡོད་ད། འོ་འདི་རེད། དེ་འདྲ་ཞིག་ད་མི་དེ་འདྲ་ཞིག་མི་གཞུང་ལ་ཞབས་ཕྱི་ཞུ་ནས་ལོ་38་ཕལ་ཆེར་འགྲོ་སྐོར་ད། གཞུང་རེ་རང་ལས་ཁོ་རང་གཟུགས་པོ་པུ་ར་ཡར་ཕུད་ད། བོད་སྤྱི་པའི་དོན་དུ་ལ་ཡར་ཕུད་བྱས་འདི་འདྲའི་ཞིག་ཡོད་ད། ད་འདི་འདྲའི་ཅིག་ལ་ཁ་བཏང་མཁན་མང་པོ་ཞིག་སླེབས་ཡོད་ད། གང་ལྟར་ཁ་མོ་ཁ་ག་འདྲ་བཏང་ནས་ཅོ་ཅོ་སོང་བ་ཟེར་རོ། འདི་ཟེར་བའི་ཐོག་ནས་ཁོ་རང་སྲིད་སྐྱོང་ཆགས་སོང་ད། ལན་བཏབ་སོང་། ག་ཚོད་ཅིག་དྲི་བ་ཡིན་དྲི་བ་ཏག་ཏག་ཟེར་ལན་འཚོལ་སོང་། འདིར་ད། དྲང་བདེན་སྐོར་ལ་འགྲོ་ངེས་དེ། མ་བབས་ཀྱི་རེད་དེ་ཉི་མ་གཅིག་ཡར་སླེབས་ཀྱི་རེད་དེ། མ་སླེབས་སྲིད་ཡ་ཁོ་རང་མ་དྲང་པོ་ཟེར་ཏེ། མཐའ་མ་དེ་སླེབས་སོང་། ག་འདྲ་མོ་ག་འདྲ་ཅིག་ནས་གང་ལྟར་སླེབས་སོང་། ད་ད་ལན་འདི་བརྒྱ་ཆ་100་ཐམ་པ། 99་མ་རེད། 100་ཐམ་པ་ཁོ་རང་རང་ཐོབ་ཀྱི་རེད། འོ་ད་ག་རང་ཞུ་ཡ་ད་སྣང་བ་མ་འགྲོ་བའི་ནས་བྱས་མེད། བ་སྟ་རེད། དངོས་གནས་ང་མི་དྲང་བདེན་ལ་སྐྱབས་བཅོལ་བྱེད་མཁན་དེ་ཡིན་ད། རྡོབ་རྡོབ་དཀར་པོ། སྐུ་མདུན་ལ་ཐུབ་བསྟན་ལ་བུ། ལྷ་མོ་རྒྱལ་ལ་ཡོད་ནི་མེད་ནི། སྦེལ་ཀོབ་པའི་འཇོ། རྡ་རམ་ས་ལོ་40་མན་རྡ་རམ་ས་དེ། འོ་སྐྱེ་དམན་དང་སྤུ་གུ་མཉམ་དུ་ད་ཆ་འདུག་ཟིན་ཏེ་སྦེལ་ཀོབ་སླེབས་ནས་ལོ་5་ད་6་གམ་འགྲོ་གི་འདུག 2021་ལ་དེ་སླེབས་པ་ཡིན། དེ་སླེབས་ནས་པ་དྲང་པོ་ཁོ་རང་ག་འགྲོ་བསྡད་མ་གཏོགས། སྐྱག་པ་རྒྱུ་ང་འགྲོ་ཡ་དགའ་བོ་མེད། ད་ག་རེ་ཡིན། ངའི་ཤ་བ་དེ་ད་ག་རེད། ངའི་ཆེ་བ་ད་ག་རེད། ད་ལྟ་བར་དུ་གཅིག་ཁོ་རང་ག་འགྲོ་དེ། འོས་ཡིན་ནས་ག་རེ་ཡིན་ནས་བླ་མ་དཀོན་མཆོག་ཕྱིན། ད་ག་རང་ཁོ་ལ་ཡིན་མ་གཏོགས་སྐྱག་པ་རྒྱུ་ཁྱོན་འགྲོ་མ་མྱོང་། ད་ག་རེ་ཡིན། རྣམ་པ་ཚོ་ཡིན་ནས་གཟིགས་ཡོད་རེད། ག་འདྲ་ཞིག་གཉེར་ལ་ག་འདྲ་བྱུང་སོང་། ག་འདྲ་རེད་སོང་། ཚང་མས་མཁྱེན་དགོས་ར། ད་ག་ནས་ཤེས་པ་མེད་མ་ནོར་བ་བྱས། མི་དེ་འདྲ་ཅིག་ལ་བླུག་གནང་དགོས་རེད་མ་གཏོགས། ད་ག་སྐྱག་རྒྱུ་བླུག་ན་ཁྱོན་རྩ་བ་ནས་ཡོང་མ་རེད། འདི་ངེད་ཀྱི་རྣམ་པ་ཚོ་ཚང་མ་ལ་རེ་རྒྱུ་ཡིན། ང་རའི་ཐོག་ནས་མི་བླ་མ་དཀོན་མཆོག་གཅིག་ཡོད་ད། ད་ག་རང་རེད། བས་མི་ཚེ་སྐོར་ར་ལོ་5་ང་བྱ་བ་རྒྱག་རྒྱག་བྱས་ནས་རང་བཙན་ལ་ཁྱེད་ཀྱི་ཕན་ཡོད་མ་རེད། གཅིག་གང་རག་ཡོད་མ་རེད། འོ་ནས། སྡུག་ཅག་ཅིག་ངས་ཁ་ཤས་ཏོག་སྡུག་ཅག་ཞིག་འདི་སྡུག་ཅག་བཟོས་སྡོད་བསམ་བཏང་དགོས་རེད། གང་ཅི་ག་ཚོད་བཟོ་ཐུབ་པས་ནས། དྲང་པོ་ཉི་མ་གཅིག་དཀྱིལ་ལ་སླེབས་རེད། ནང་སླེབས་རེད། ད་ལྟ་སླེབས་སོང་། དེ་ནས་བརྒྱ་ཆ་100་ཐམ་པ། སྤེན་པ་ཚེ་རིང་། ཧ་གོ་སོང་། ད་ག་རེ་རེད། ངས་དཀོན་མཆོག་ཕ་ཆོས་སྡུག་ཅག་ལེགས་མེད་ཚུར་ཆོས་སྡུག་ཅག་ལེགས་མེད་གང་ལྟར་སླེབས་མེད། དྲང་པོ་བྱེད་མཁན་དེ་ཁོ་རང་རང་སླེབས་རེད། དེ་ཡིན་ད་རྣམ་པ་ཚོ། དེ་རྣམ་པ་ཚོ་ཚང་མས་མཁྱེན་དགོས་རེད། གཅིག་གིས་གཅིག་ཆོལ་ཁ་སྒྲིག་སྒྲིག་བྱེད་རྒྱུ་མ་རེད། ང་ཚོ་བོད་པ་རེད་བ། ང་ནི་དཀོན་མཆོག་ཆོལ་ཁ་གསུམ་བརྩི་གི་མེད་ད། ཁྱོད་རང་ག་བ་ནས། ང་བོད་ནས་ཡིན་ལབ་ཡོད། བོད་པ་ཡིན་ལབ་ཡོད། That's all. འོ་དེ། རྣམ་པ་ཚོ་སྐུ་མཁྱེན་ཐུགས་རྗེ་གཟིགས། ཡག་པོ་བྱེད་རོགས་ཞེས་ཞུ་ཡ་ཡོང་ནས། ད་ལྟ་ཕྱག་ལས་བྱས་པ་ལས་བྱེད་རྒྱུ་ལྷག་བསྡད་ཡོད་རེད། ཚང་མ་འགྲུབ་ཡ་ལས་ཁྱེད་རང་ཚོ་གི་ལོ་ཡག་པོ་བླུག་ཐུབ་ན། ཏག་ཏག་འགྲུབ་ཀྱི་རེད་བསམ་གྱི་འདུག་ངས། ད་ཡང་ཀྱོག་ཀྱོག་འགྲོ་བ་ཡིན་ན། ལ་ཐུག་མ་རེད་བ། འོ་འདི། ད་ང་ནི། ད་ག་རེད་ད་དེ་ཟེར། འདི་གཉིས་དེ་རྐྱང་དུས། དེ་སྐུ་ངོ་རེད། དེ་སྤེན་པ་ཚེ་རེད། སྐུ་ངོ་ཟེར་ན། དེ་ག་རེ། ཞེ་སའི་ཐོག་ནས་ཡར་བཀྱག་པའི་ཁོང་རེད་དེ། འདི་སྤེན་པ་ཚེ་མི་འདི་འདྲ་ཞིག་ཐུག་ལ་བར། ད་འདི་གཉིས་འཛོམས་དུས། ཨ་ནི་ཁོང་ཡིན་པ་རེད་བ། ཧ་གོ་སོང་ཨ། ཨོ་བཀྲ་ཤིས་བདེ་ལེགས་བོད་རྒྱལ་ལོ། ད་འགྲོ་གི་འདུག་ཁ་ལག་གྲང་འགྲོ་ཟེར། དེ་རིང་ནང་ནས་མར་ཐོན་པ། དེ་བ་ཁང་པ་ཡག་ཤོས་རེད། འོ་འདི་ཀེམ་དང་པོ་ཤོས་རེད། རྙིང་པ་དང་པོ་རེད། འོ་འདི་སི་ད་འདི་ང་ཚོ་ཀྲི་སིན་རེད་ད་ཉི་མ། འདི་ཁང་པ་ཡག་པོ་རྒྱག་འདུག་ད། འདི་ང་ཚོ་ཀྲི་སིན་རེད་ཉི་མ། ད་འདི་སྐྱིད་དེ་དར་ཆེན་ཆགས། དར་ཆེན་ད་མེད་པ་ཆགས་ཟེར་བ་ཁྱེད་པ། ཉི་མ་དར་ཆེན་ཡོད་རེད། འོ་ཡ། འདི་མོ་ཊ་ཞིག་ལ་འདི་ཁྲིད་དེ་མོ་ཊ་དེ། འདི་སུའིབ་མོ་ཊ་ཞིག་ལ། འོ་དེ་ལ་ཉི་མ་ང་ཚོ་འདི་ཡོད་ད། ཆུ་ལེན་ས་ཀ་ལ། ཀ་ལ་དྲུག་དྲུག་12་ཡོད་རེད། རྒྱབ་ལོགས་དྲུག་དང་མདུན་ལ་དྲུག་ད་འདི་པུ་ར་མེར་སོས་སོ་ཐང་སོས་སོ། ད་ནི་ང་ལ་ཅིག་སོ་ཡར་སྐྱེད་འགྲོ་ས། འོ་དེ་ཀེམ་དང་པོ་ཞུ་རུ་རྙིང་པ་སྦེལ་ཀོབ་པའི། ཡག་པོ་བཟོས་འདུག་ཡག་པོ་བཟོས་འདུག་འདི་བ་རུ་ཟེར་ན། འདི་སྲིད་ན་འདི་ལོ་རྣམ་པ་ཚོ། ཨོ་ད་དེ། ད་འདི་ལན་གཉིས་པ་འདི། ལན་གཉིས་པའི་ས་ཆ་ག་རེ་ཟེར་ན། ས་ཆ་འདི་ཉི་མ་འདི་ཚོ་པུ་ར་ལུས་སྦྱོང་རེད། ད་པུ་ར་ཐང་ཐང་ཟེར་བ། ལུས་སྦྱོང་འདི་པུ་ར་ལུས་སྦྱོང་རེད། ཉི་མ་སོ་སོ་ཁྱིམ་མཚེས་ལུས་ཤོད་ཚར། བ་ཆུ་ཆུ་བ་དེར་ཤོད་ཚར་བ། ད་པུ་ར་ལུས་སྦྱོང་རེད་བ། འདི་ལན་གཉིས་པ་རེད། ག་རེ་ཟེར་འདུག་ད་ངས་ལྟ་སོང་ཞེས་ཚང་མ་བིལ་ཌིང་དང་། འདུག་ད་འདི་ནས་ཡར་འགྲོ་ད་ལན་པ་དང་པོ་ཆུ་ལ་ཡར་འགྲོ་ད། ཡ་ཆོས་ལ་ག་ནང་གི་ད། བཀྲ་ཤིས་བདེ་ལེགས། བདེ་པོ་རོ། ཨོ་རེད་ད་བདེ། ཨོ་འདུག་སེ་ད། ཨོ་ད་ལན་དང་པོ་ཆུ་ལ་འགྲོ་ད་ཡར་སླེབས་ད། འདུག་སེ་ད་རེས་སྐོར་ར་འགྲོ་ཡིན་པ་འདི་ད་ད་རེས་ཅིག་ཐོན་དུས་ཅིག་ངས་རྒྱབ་ཡིན་པ་ཧྲང་ཀ་པར་དོ་ད་ཞུ་རུ་རྙིང་པ་དང་པོ་སྦེལ་ཀོབ་པའི་བློ་བཟང་བསམ་ལེགས་ག་འདྲ་ཡིན་པ་ཅིག་བསྟན་ཞིག་དང་། ད་འདི་ག་རེ་ཞིག་རེད། ང་ཚོ་ཀེམ་དང་པོ་ས་ཆ་རེད། ཞུ་རུ་རྙིང་པ་ཀེམ་དང་པོ་ས་འདི་འགྲོ་ས་འདི་འདྲ་རེད་ད། སྦག་སྦག་འགྲོ་ས་དང་མོ་ཊ་འགྲོ་ས་ད་ལན་དང་པོ་དེ་རེད། དེ་དུ་ block number 1, first block number དེ། Block number 1 རེད། ནམ་བར་8་9་18། འོ་འདུག་ཡ་གི་ཆུ་ཊེང་ཀི་རེད། དེ་མ་ནི་ཧང་རེད་ད། ད་ང་སྐོར་རྒྱག་འགྲོ། འོ་འདུག་ད་དེ་སུམ་མདོ་ཟ་ཁང་འཛོམས་ས་པོའིན་ཊི་བྲིས་འདུག་དེ་ས་བ་ཟེར་རྒྱུ་རེད། འཛོམས་ས་པོའིན་ཊི་ཟེར། འོ་འདི། འདི་དོ། འཛོམས་ས་ལ་འདི་ད། ཨོ་ད་དེ་མེན་འགྲོ་ཆོག་རེད། ཡ་ནས་མ་མ་ནས་ཡ་པོའིན་ཊི་དཀྱིལ་དུ་ཆགས་དེ། ད་དེ་སྨན་རྩིས་ཁང་རེད། ཨོ་འདུག་ད་འདི་ནས་ཡར་འགྲོ་གི་ད། འདི་ནས་ཡར་ཆ། དེ་ཚོ་ནི་བོར་ཌི་ཀ་ན་ཌ་ཡིན་གཅིག་མིན་གཅིག་བྲིས་འདུག་ཁོང་ཚོ་བྲིས་འདུག་ལབ་ཀྱི་འདུག་འོ་ད་འདི་སྨན་རྩིས་ཁང་གི་ཚོང་ཁང་རེད། ཀི་ར་ཡ་སྤྲད་ས་རེད། ད་འདི་བར་མཉམ་འབྲེལ་གསར་པ་རྒྱག་ད་འདི་པར་ལེན་ཚར་ཡིན་ཟེར་ཚང་མ་ནི། མཉམ་འབྲེལ་གྱི་ཞུ་རྒྱག་འདུག་ཚོང་ཁང་། འདི་ཐོ་ཚོང་ཁང་ཞུ་རྒྱག་འདུག་ཚོང་ཁང་ཕལ་ཆེར་20བཟོས་ས་ད། 20འདི་འདྲ་འདྲ་བོ་བྱེད་སར་ད་ལིམ་ད་རྒྱབ་རྒྱབ་ཡ། ད་ཀི་ར་ཡ་ཡར་བ་ཞིག་དང་དེ། ད་ལྟ་ཀེམ་དང་པོ་མཆོད་རྟེན་རེད། ད་ལྟ་ང་དེ་སྐོར་སླེབས་ཡོད་པ། འདུག་འོ་འདུག་སེ། ད་ཡར་འགྲོ་ད་རང་ལ་སླེབས་སོང་། ཀེམ་དང་མཆོད་རྟེན་སླེབས་སོང་། མཆོད་རྟེན་སླེབས། ད་མཆོད་རྟེན་དེ། ད་ད་རེས་དེ་ཨོ་ཀི་ཏོ་ཀི་ཟ་ཁང་དེ་ད་ཀེམ་བཞི་པ་ལ་དེ་ཆུ་རུད་བཏུང་ག་ལེན་པ། ཨ་ནི་བུ་རུད་དེ་བྱས་དེ་ཟ་ག་ལེན་ད་ཉི་མ་དགའ་རུ་འགྲོ་མ་ས་ནས་ཡང་ཆུ་རུད་དེ་ཞུ་དྲན་གི་འདུག་ཨ། འོ་དེ་རྣམ་པ་ཚོ་ཆུ་འདུག་ཨ། ཆུ་རུད་དེ་འདུག་ཨ། འོ་དེ་ཆུ་རུད་བུ་ པུ་རི། ཨ་ནི་ར་ཇ་མ། ཨ་ནི་འདི་སིལ་ཏོག་སྔོན་པོ། འོ་འདུག་སེ་རེད་ཤག་ད་ཆོ་ངའི་མི་དེ་སུ་མི་ཁྱོད་ཚ་གོ་ར་ཡང་དེ་སྟན་གོ་ཡང་དེ། འོ་དེ། ཨོ་ཁེ།